གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་88པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མཚར་གཏམ་མི་འདྲ་བ་གཉིས་ཡོད་པའི་ནང་ནས། ཨ་ནི་ཁ་མིག་དང་རྣ་ཅོག་ཟེར་དེ་བྱས། ཨ་ནི་འུ་ཤོབ་བཤད་པའི་ཁ་ཟེར་དེ་བཤད་ཀྱི་ཡིན་ད། འུ་ཤོབ་བཤད་པའི་ཁ་ཟེར་ན་འུ་ཤོབ་ལབ་ན་འབོར་ཤོབ་ལབ་ཡ་དེ་རེད། ང་ཚོས་ནམ་རྒྱུན་ང་ཚོའི་ཁ་སྐད་ནང་ལ་འབོར་ཤོབ་མ་བཤད་ཟེར་དོ། འབོར་ཤོབ་བཤད་པའི་ཁ་ཟེར་དེ་རེད་ད། འོ་ད་དེ་བཤད་ཀྱི་ཡིན་ད་སྒྲུང་དེ། བྱས་ཙང་ཐེངས་གཅིག་ཤེས་ཡོན་ཕྲན་བུ་ཡོད་པའི་མི་ཞིག་གིས་རྟག་པར་འབོར་ཤོབ་ཁོ་རང་བཤད་བྱས། འུ་ཤོབ་ཁོ་རང་བཤད་བྱས། ཡང་ཉིན་གཅིག་མི་མང་པོ་ཅིག་ལ་ཁོས་ག་རེ་བཤད་ཟེར་ན། ཨོ། ཁོ་ཚོ་ང་ཚོ་ལས་ཁུངས་ནང་ལ་མི་སྟོབས་ཆེན་ཞེ་པོ་ཅིག་སླེབས་སོང་། ཁོའི་རྐང་པ་གཅིག་མར་བརྐྱངས་དུས་ས་ལ་ཐུག་དུས། རྦད་དེ་མགོ་བོ་གནམ་ལ་ཡར་ཐུག་འདུག་ད། དེ་འདྲའི་མི་ཆེན་པོ་སླེབས་སོང་། ཁྱེད་རང་ཚོ་བྱས་ན་མི་དེ་ཆེན་པོ་རེད་དམ་མ་རེད་ཟེར། ཁོས་འབོར་ཤོབ་བཤད་ནས་འདྲ་ལབ་ཆར་ད། ཨ་ནི་འབོར་ཤོབ་ཉན་མཁན་མི་གཅིག་གིས། ཨ་ལས་དེ་འདྲ་དེ་འདྲའི་ཆེན་པོ་རང་མ་རེད། དེ་ཙམ་ཙམ་མ་རེད། དེ་ལས་ཆེ་ཅིག་ང་ཚོའི་ལས་ཁུངས་ནང་ལ་ཡོད་རེད་ད་མི་ཞིག་ཁོས་ཁ་གཅིག་བཏང་དུས་ཡ་མཆུ་དེ་ཡར་བཏང་དུས་གནམ་ལ་ཐུག་གི་རེད་ད། ཡ་མཆུ་ལབ་ན་མཆུ་ཏོ་ཡི་སྒང་དེ་ལ་ཡ་མཆུ་ལབ་པ་རེད། ཡ་མཆུ་གཅིག་བཏང་དུས་གནམ་ལ་ཐུག་གི་རེད་ད། མ་མཆུ་མར་བྱེད་དུས་ས་ལ་ཐུག་གི་འདུག་ད། དེ་འདྲའི་མི་ཆེན་པོ་ཅིག་ཡོད་རེད་ད། ཁོ་ལ་ཕར་ཧམ་པ་དེ་ལས་ཆེ་ཙམ་བཤད་རེད་ད། སྐབས་དེ་ལ་མི་འབོར་ཤོབ་བཤད་མཁན་དེ་ཁོ་དེ་ལས་ཡ་མཚན་ཆེ་བྱུང་བྱུང་། འོ་ཙི་ལ། མི་དེ་དེ་འདྲའི་ཆེ་ལ་ཆེ་ལ་འོ་ཙི་ཙི། ཨ་ནི་མི་དེ་གཟུགས་པོ་ག་པར་ཡོད་རེད། གཟུགས་པོ་ག་པར་ཡོད་རེད་སྐད་ཆ་དྲིས་ད། ལམ་སང་ཁོ་ལ་ལན་བརྒྱབ་ད། ཁོ་ལ་འབོར་ཤོབ་བཤད་ཁ་དེ་མ་གཟུགས་པོ་ཡོད་མ་རེད་ཟེར་ད། མི་ཚང་མ་གད་མོ་ཤོར་ད། ཧ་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 ཧ། འོ་ད་མཚར་གཏམ་གཉིས་པ་དེ་གང་ཡིན་ཟེར་ན། ཁ་མིག་དང་རྣ་ཅོག་ཟེར། ཁ་དང་མིག་རྣ་ཅོག་རྣ་ཅོག་ལབ་ན་ཨམ་ཅོག་ལབ་དགོས་རེད་ད། ང་ཚོ་ཡི་གེ་ལ་རྣ་ཅོག་ལབ་དགོས་ར། འོ་ད་ཁ་དང་མིག་དང་རྣ་ཅོག་གི་ཨ་ནི་མཚར་གཏམ་དེ་བཤད་ཀྱི་ཡིན་ད། ཨ་ནི་ཡང་ཉིན་གཅིག་སྤུ་གུ་གཉིས་སྤོ་ལགས་རྩ་ལ་རྒྱུགས་ཡོང་བྱས། སྤོ་ལགས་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 ཟེར། སྤོ་ལགས་ཀྱིས་ག་རེ་གནང་སོང་ག་རེ་གནང་སོང་། ཨ་ནི་སྤུ་གུ་གཉིས་དེ་ལམ་སང་དྲི་བ་དྲིས་བྱས། ང་ཚོ་ཚང་མ་ལ་ཡ་རྣ་ཅོག་གཉིས་རེ་དང་མིག་གཉིས་རེ་ཡོད་ཀྱང་ཁ་གཅིག་ལས་མི་འདུག་ག་སྤོ་ལགས་གང་ཡིན་ནམ་ཟེར་དྲིས་པ་རེད་ད། སྤོ་ལགས་དེ། ཨོ། ངས་བྱས་ན་ང་ཚོ་ཚང་མ་ལ་རྣ་ཅོག་གཉིས་རེ་བྱས། ཨ་ནི་མིག་གཉིས་རེ་ཡོད་པ་དེ་རྒྱུ་མཚན་མང་པོ་ཡོད་རེད་ད། གང་ཡིན་ཟེར་ན། ཨམ་ཅོག་གཉིས། རྣ་ཅོག་གཉིས་ལབ་ན་ཨམ་ཅོག་གཉིས་ལབ་ད། ཨམ་ཅོག་གཉིས་རེ་ཡོད་པ་ནི་མི་གཞན་གྱི་བསམ་འཆར་མང་ཙམ་ཉོན་གསུང་གི་ཡོད་རེད་ད། ཨ་ནི་ཡང་མིག་གཉིས་འདུག་ཨ། མིག་གཉིས་ཡོད་པ་དེ་ནི་མི་གཞན་དག་ལ་ཡ། ཡ་རབས་བཟང་སྤྱོད་ལྡན་པའི་མི་དེ་ཚོ་ལ་མིག་དཔེ་ལྟ་བྱས་ནས་མིག་དཔེ་མང་ཙམ་ལྟ་བྱས་ནས་གསུང་གི་ཡོད་རེད་ད། ད་ཡིན་ན་ཡང་ང་ཚོ་ལ་ཁ་གཅིག་ལས་མི་འདུག་ག་ཁ་གཅིག་ལས་མེད་པ་དེ་རྒྱུ་མཚན་ག་རེ་ཟེར་ན། སྐད་ཆ་ཆོ་མེད་པ་དེ་འདྲ་ཉུང་ཙམ་བཤད་ཟེར་ནས་གསུང་གི་ཡོད་རེད་ད་ཟེར་ལབ་ད། ཨ་ནི་སྤུ་གུ་གཉིས་དེ་མགོ་ཚོས་བྱས། ཨ་ལས་ད་བྱས་ན་མིག་གཉིས་དང་ཨམ་ཅོག་གཉིས་ཡོད་པ་དེ་རྒྱུ་མཚན་དེ་འདྲ་བྱས། ཁ་གཅིག་ཡོད་པ་དེ་དེ་འདྲ་རེད། ཨ་ལས་ད་ཡག་པོ་ཤེས་སོང་། ཐུགས་རྗེ་གནང་། སྤོ་ལགས་ཐུགས་རྗེ་གནང་ཟེར་ལབ་ད། ཨ་ནི་ཁོ་ཚོ་དགའ་པོ་བྱས་ནས་ལོག་རེད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་འདོན་ཐེངས་རྗེས་མ་ལ་ང་ཚོ་སླར་ཡང་མཇལ་ཡོང་ཞུ་ཡ་བྱེད། ཨ་ནི་རྣམ་པ་ཚོས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། མ་ཟད་ཨ་ནི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། ད་དུང་ཨ་ནི་ཐོ་འགོད་སབ་སི་ཀ་རེབ་གནང་ཡ་དེ་དཔེ་གལ་ཆེན་པོ་འདུག་འདི་གནང་ཡིན་ན་ཨ་ནི་རྣམ་པ་ཚོས་མཇུག་ལ་ཨ་ནི་འདི་ནས་ག་དུས་གསར་པ་ཐོན་ན་ཁ་ཐུག་གཟིགས་ཡ་ཡོད་པ་ལས་སླ་པོ་ཅིག་འདྲ་ཡོང་གི་རེད། དེ་མ་ཟད་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན། ཨ་ནི་མ་འོངས་པ་ལ་ཡང་ལེགས་སྤེལ་ཉེས་འགོག་ཡོང་རྒྱུ་རེད། ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད། ལགས་སོ། ལྷན་རྒྱས་ཨ་ནི་འདོན་ཐེངས་རྗེས་མ་ཡང་བསྐྱར་མཇལ་ཡོང་།